ཨ་ད་ཡིན་ཨ། ལགས་སོ། འདི་ནོར་རིན་པོ་ཆེ་སྟོད་ཐུང་ཡོད་དེ། འདི་བོད་གཙང་མ། བོད་གཙང་མ་དེ་འདི་ཞབས་ཞུ་ཞུ་སོང་། ཨ་ནི་འདི། ལོ། ལོ་ད། རྒྱལ་སྲིད་ཁྲི་གྲངས་ཀྱི་ས་དེ་ནས། ཨོ་ཡ་ཡ། ལོ་གཅིག་ 86རེད། 86། ཡ་ཡ་ཡ། ཡང་ང་དེ་དུས་ཤི་ཡ་རེད་ཟེར་འདུག་རེད་རེད་ཡ་ཡ། ད་ཚུར་ན་བཟའ་རིམ་སྤྲད་ཞུ་ཁྱག་ཡོང་། ལགས་སོ། ཨ་ནི་ཞུ་ཨ་ཚེ་ཤོག་ཡ་ཐུགས་རྗེ་ཆེ། ངས་ཚེ་རིང་ཅིག་ཡོད་ཚུལ་བསྐུར་ཡོང་ག་ཨ། ལགས་སོ། ཡ་ཚེ་ཤོག་ཡ་ཡ། ལགས་སོ། ད་ཐུགས་ལྷོད་ལྷོད་ཞུ་ཨ། ལགས་སོ། ཨོ་ཡ་སྙིང་རྗེ་ཡ་གི་ཚེ་རིང་། ལགས་སོ། འདི་གསོལ་ཇ་མཆོད་ཡ་ཡིན་ས། ཐུགས་རྗེ་ད་ནད་པ་ང་ཚོ་གཅིག་པ་འདྲ་ཅིག་འདུག་ཉལ་འདུག་ཉལ་མི་འདུག་ཕ་ཆབ་གཙང་ནང་འགྲོ་ས་རེད། ཚང་གཅིན་པ་འགྲོ་ཤོར་ཡོད་ས་རེད་གི་ཐང་། ངས་འདུ་ཁང་ཅིག་ཡིན་རྒྱ་གསོལ་ཇ། ལགས་སོ། ཞེ་དྲག་བྲིས་མི་འདུག་ད། ཨ་མ་མིག་འདི་གཤག་བཅོས་གཉིས་བྱས། འདི་གསུམ་བྱས། དེ་ནས་ད་ལྟ་སྤྱན་གསལ་པོ་འདུག་ད་དུང་། འདི་དང་འདི་དང་། ད་དེ་མང་པོ་དང་གཅིག་མ་གཅིག་པུ་ཤོད་ནི། རྒན་པ་ན་གྲོང་ཤོག་དང་སྲས་ཤོག་ཨ་མ་ལགས། ལོ་84རེད་ཟེར་ད། ཨ་མཆོག་ང་ལོ་རྟགས་བྱེད། དེ་རིང་ང་རང་ཚོ་འདི་ལས་ཅིག་ང་རས་ཅིག་བཤད་ནས་རྣམ་པ་ཚོ་ལ་ཡར་ཞུ་གི་ཡོད་འདི་འདྲ་སྐྱོན་མ་རེད། ད་ང་རང་ཚོ་ཐམས་ཅད་དངོས་གནས་སྐྱབས་མགོན་རྡོ་རྗེ་འཆང་གི་སློབ་མ་ཞིག་ག་རེད། ང་རང་ཚོ་བླ་མ་གཅིག་གི་སློབ་མ། ཨ་ནི་དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་ཐམས་ཅད་ཆོས་གྲོགས་རེད། ཨ་ནི་ཆོས་གྲོགས་ཡིན་དུས་ཙ་ནས་དེ་ནི་ང་རང་ཡང་ཅིག་འདིའི་སྒང་ནས་ཨ་ནི་ད་རེས་སློབ་སྦྱོང་བྱེད་ཡག་གི་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་དེ་སློབ་སྦྱོང་བྱེད་ཡག་གོ་སྐབས་བཟང་པོ་རེད་ཞུ་ཡག་ག་རེ་ཟེར་ན། ནམ་རྒྱུན་དུས་རྒྱུན་དུ་ཡིན་ན་ད་ཅིག་ཟ་ལིང་མི་ལིང་གི་ལས་ཀ་མང་པོ་ཅིག་ལ་ཡག་ཅིག་མི་ལ་ཡག་ཅིག་ད་ནི་མོ་རྒྱག་ཡག་གི་བཟོ་འདྲ་བོ་ད་ཅིག་དེ་འདྲའི་འདྲ་བོ་ཅིག་ད་དེ་འདྲའི་ཡང་མི་ཁ་ཤས་ཀྱི་ཞབས་བརྟན་འདྲ་བོ་བྱེད་ཟེར་མཁན་འདྲ་བོ། རབ་གནས་བྱེད་ཟེར་མཁན་འདྲ་བོ། དབང་བསྐུར་དུ་ཟེར་མཁན་འདྲ་བོ་ཅིག་བསྔོ་བ་འདོན་རོགས་ཟེར་མཁན་འདྲ་བོ། བྱང་བུ་འབར་རོགས་ཟེར་མཁན་འདྲ་བོ། ད་འདི་འདྲའི་འདྲ་མི་འདྲ་ཅིག་ང་ལ་འགྲོ་དགོས་ཀྱི་འདུག་བ། ད་ད་རེས་ནི་འདི་འདྲའི་ཅིག་རྣམ་པ་ཚོས་འདི་ཅིག་གསུང་དགོས་རེད་གསུངས་དུས་ད་ནི་ང་རའི་ཞོར་ལ་ཅིག་ མིག་ལ་ཡག་པོ་ཟེར་མཁན་མི་འདུག་དེ་ཅིག་དཔེ་ཆ་ཅིག་མ་བལྟས་རང་བལྟས་འདྲ་བོ་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་དེ་ཅིག་བལྟས་ཡོང་དུས་རྩ་ནས་ཅིག་བལྟས་ཟེར་བལྟས་ཟེར་ཡ་ཨེ་ནས་ཚིག་ཁ་ཤས་ཁ་ཤས་ལ་བསམ་ཚུལ་དང་གོ་བ་འདྲ་བོ་དེ་འདྲའི་བལྟས་ཟེར་བལྟས་ཟེར་འདྲ་བོ་ཅིག་ཡོང་ངེས་ཅིག་འདུག་དེ་ཡིན་དུས་ང་རའི་ངོས་ནས་བཤད་ནས་དངོས་གནས་རྣམ་པ་ཚོ་མཉམ་དུ་སློབ་སྦྱོང་རང་ཞུ་ཡ་ཡིན་མ་གཏོགས་ཡང་ངས་དེ་འདྲའི་ཡག་པོ་ཅིག་བཤད་ཤེས་ཀྱི་མ་རེད། དེ་ག་རེ་ཟེར་ན་ཨེ་ནས་གཅིག་ནས་རང་སོ་སོ་སྐོར་ལ་ཅིག་དངོས་གནས་དེ་འདྲའི་ཐོས་བསམ་སློབ་གཉེར་བྱེད་ཡག་གི་བསོད་ནམས་ཆེན་པོ་ཅིག་ང་ལ་མ་ཐོབ་པ་རེད། དེ་མ་ཐོབ་ཡག་དེ་ག་རེ་ཟེར་ན་སྔར་བླ་མ་དགེ་བའི་བཤེས་གཉེན་དུ་བསམ་གྱིས་མི་ཁྱབ་པ་དེ་འདྲ་མཇལ་བ་རེད་དེ། ཡིན་ན་ཡང་ང་རང་དེ་དུས་སྐབས་དེར་ལོ་ཆུང་ཆུང་འདྲ་པོ་བྱས་གཅིག་ནས། གཉིས་ནས་ལོ་གཅིག་ཡར་ན་ཚོད་འདྲ་པོ་ཨོ་ཙི་ཆགས་ཅིག་དེ་འདྲའི་སྐབས་ལ་ཨེ་ནི་བོད་ལ་ཡར་དུས་ཀྱི་འགྱུར་བ་འདྲ་པོ་བྱུང་རྗེས་དཔེ་ཆ་ལྟ་ཡག་གི་གོ་སྐབས་རག་ཡོད་མ་རེད། ཨེ་ནི་ཅིག་ངན་ལས་སྣ་ཚོགས་ཅིག་དེ་འདྲ་བྱེད་ཡག་གོ་སྐབས་བྱུང་རེད། དེ་འདྲ་བྱེད་དུས་ཙང་ནས་དེ་ནི་དེ་འདྲའི་གི་གོ་སྐབས་མེད་ཙང་སློབ་སྦྱོང་བྱེད་ཡག་གོ་སྐབས་ཡག་པོ་གི་རག་ཡོད་མ་རེད། དེ་ཡིན་དུས་གལ་ཤེས་ཀྱི་ཟེར་མི་འདུག་མི་འདུག་དེ་ཡིན་ན་ཡང་དེ་ནི་ང་རང་ཅིག་དེ་རང་གི་ཅིག་བསམ་ན་ལ་བསམ་ཚོར་མྱོང་བ་འདྲ་པོ་དེ་གས་དེ་ཆོས་གྲོགས་རྣམ་པ་ཚོ་ལ་ཕར་ཅིག་ཞུས། ཨ་ནི་ཆོས་གྲོགས་རྣམ་པ་ཚོས་དེ་ནས་མ་འགྲིག་པ་དང་ནོར་བ་དང་འཁྲུལ་པ་ག་རེ་འདུག་ནས་གསུང་རོགས་གནང་། དེ་ང་རང་ལ་ཕན་ཐོགས་ཆེན་པོ་ཡོང་ས་རེད།